ད་དེ་རིང་ཤ་མེད་ཞོག་ཁོག་གི་ཁ་ཚ་བཟོ་སྟངས་ཀྱི་རང་ངོ་སྤྲོད་བྱས་ཡིན། ཨ་ནི་ག་རེ་དགོས་ཀྱི་ཡོད་མེད། ད་དེ་སྣུམ་གྲང་མོ་ནང་ལ་ཡ་ཨ་ནི་དེ་བླུགས་ན། དེ་ལོ་མ་དེ་སྨན་སྣ་འདི་དང་དེ་ཤིང་གི་པགས་པ་དྲི་མ་ཞིམ་པོ་འདུག་དེ་ནས་ཡ་པགས་ཅོག་ཟེར་ན་དེ་སྐར་མ་05་བྱེད་རྒྱུ་དེ་གཅིག་བླུགས་ན་འགྲིག་གི་རེད། དེ་ནང་ལ་དེ་ཇིན་ཇར་ཏིག་ཙི་བླུགས། ཁ་ཚ་མོ་གྲང་མོ་ནང་བླུགས་དང་དེ་རྗེས་ལ་ཡ་ཨ་ནི། དེ་བླུགས་དགོས་རེད། དེའི་མཇུག་ལ་ག་རེ་ཟེར་རེད། ཛི་ར། འདི་ར། ཁྱུ་མིག་ལབ་རེད་བ་ད། ཛི་ར་དེ་བླུགས། དེ་དཀྲུག་དཀྲུག་བཏང་ན་དེ་ལ་ག་རེ་དགོས་ཡ་རེད་བ། འདི་རྗེས་ལ་ཡང་ད་དགོས་ཡ་དེ་ཞོག་ཁོག་དེ་རྒྱ་མ་གཅིག་རེད། ཞོག་ཁོག་དེ་ཚོས་ཚོས་རང་མ་ཚོས་བྱས་ཨེ་འདྲ་ཚོས་འདུག་བཞག་ད་དེ་དགོས་ཡ་འདི་ད་བཙོང་བྱས། ཨ་ནི་སི་པན་བྱས། ད་དེ་ཞོག་ཁོག་དེ་ད་ལྟ་ཆུ་ནང་ལ་སྐར་མ་2་ཙམ་བཙོས་རེད། བཙོས་བཏོན་ད་དེ་རྗེས་ལ་ཐོན་མཉམ་དུ་སྤྲད་དུས་ཀྱང་ཁ་ཚ་སྙིང་རྗེ་ཆེད་དུ་ཚོས་བཞིན་ཡོད། ད་འདི་ན་ག་རེ་དགོས། དེ་ཀྲོ་མ་ཀྲོ་དུང་ཁུར་ལབ་དགོས་རེད་བ། ད་བོད་སྐད་བརྒྱབ་ན། ད་དེ་ཀྲོ་མ་ཀྲོ་རྐང་བཞི་ཙམ་བྱུང་ན་དེ་ཆུ་ཚ་པོ་ནང་ལ་ཡར་བཙོས་བྱས་ནས་པགས་པ་དེ་ཕར་བཤུས་བྱས་ན་ཡག་པོ། གཞན་ཡང་པགས་པ་ལྷག་འགྲོ་ད། འདིའི་སྐོར་ལ་ཡང་ག་འདི་དགོས་ཟེར་ན་སི་པན་དེ། ད་སི་པན་ང་ཚོ་སྐམ་པོ་མི་འདུག་ད་གལ་སྲིད་ཡང་སི་པན་འདི་འདྲ་འདི་རློན་པ་དེ་ཡོད་ན་འདི་འདྲ་བ་དེ། དེ་ཡང་སྔོན་པོ་ཅིག་དེ་ཡིན་ན་འགྲོ་གི། སོ་སོ་སི་པན་དེ་མིན་ན་འོ་གཞན་པ་དེ་ལོན། ད་དེ་ཨ་ནི་ཚ་ཞེ་དྲག་མ་ལོག་ཅིག་དེ་སྤུ་སྨྱུག་གཉིས་རེད་དེ། ཁ་ཚ་ན་འདི་དེ་ནས་ཚལ་རིགས་ནས་ཚུར་བཟོས་པ་ཅིག་རེད། འདི་ཚེ་ཚ་མང་པོ་ཡོད་དེ་མིན་ནས་ཡེ་སབ་སབ་ཅིག་ཚ་དེ་ལྟ་ནས་ཉུང་དྲགས་ན་གལ་མ་རྗེས་ལ་ཚ་བླུག་ཆོག་རེད་བ། དེ་ཡང་འདི་ལྟར་ངོ་འདྲ་ངོ་འདྲ་ཅིག་ད་དེ་འདྲ་ཚ་དེ་སྔོན་ལ་བ་དེ་སྣུམ་གྲང་མོ་ནང་བླུག་ཡོང་དུས་དེ་ཁོ་དྲག་བར་ཡང་ཚིག་རིས་མ་འདོན་ཁྱེར་བྱས། ཡང་མི་སྣུམ་དེ་ཡ་དེ་ཚ་བ་བཏང་ཞིག་དེ་ནས། ག་སེ་ཤབ་སེ་རྒྱབ་ཡ་རེད་ད། ག་སེ་ཤབ་སེ་རྒྱབ། ཨ་ནི་དེ་ཚོ། ག་སེ་དེ་རྒྱབ་ར་བ། ཏིག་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 ག་སེ་ཤབ། ཏིག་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 ཕྱེད་ཀ་དེ་ཚོ་ཨེ་མི་རུང་ཏིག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 ་ག་སེ་ཏིག་ཏིག་ཏིག་ང་ཚ་བཟོས་ཏིག་བཟོས་འགྲིག་པ་རེད། ཡང་སེར་པོ་སེར་པོ་དགོས་ན་ཡང་རྗེས་ལ་བླུགས་ནས་ཞོག་ཁོག་ཁ་ལ་བླུགས་ནས་འགྲིག་རེད། ག་སེ་དེ། ངོ་རེད་བ། ད་འདི་འདྲའི་སོང་ངོ་། ད་ཡང་འདི་རྗེས་ལ་ད་དེ་བཙོང་དེ་སེ་སེ་ངས་སེ་སེ་སུ་སུ་ཆ་ཟེར་ན། གཞི་ནས་འདི། སི་པན་དེ་བླུགས་ན། དེ་འདྲ་གང་ལ། འདི་དེ་སེ་ངས་ན། དང་གསུམ་ག་ཚོད་ཕར་ཚུར་བཅུག་དགོས་དང་བྱས་ན་དེ་རྗེས་ལ་ཨ་ནི་ད་ཁ་གི་དུང་འཁོར་ལབ་ར་ད་ཤི་ཀུང་ཤི་ཤི་ཀུང་ཤི་ཟེར་ད། ཀྲོ་མ་ཀྲོ་དེ་ལབ་ཀྱི་རེད། ཀྲོ་མ་ཀྲོ་རྡོག་རྡོག་ཆེན་པོ་ཡིན་ན་གསུམ་ཙམ་ཡིན་ན་ཙམ་ན་འགྲོ་ར་ད་གསུམ་བཞི་བྱུང་ན་འགྲོ་བ་རེད། ད་དེ་ཀྲོ་མ་དེ་ག་རེ་དེ་ཁ་གི་དཀྲུག་དཀྲུག་ཡག་པོ་བཏང་བྱས་དེ་ག་ཟུར་བཙུགས་རེད། ཡག་པོ་འདུག་ཟེར་ད་དེ། དེ་དུས་ད་དེ་དུང་འཁོར་དེ་ཞེ་དྲག་མེད་ན་ཁྱེད་ཀྱི་ལབ་ཙམ་མ་རེད་བསམ་ན། དེའི་ཚབ་ལ་ཡ་ཡང་ཁ་ཤས་ཡིས་ཀྲོ་མ་ཀྲོ་འདྲ་བོ་མི་འཇོག་དོན་གྱི་ཐོག་དེ་འདྲ་ཡིན་ན་ཨ་ནི། དེའི་ལ་ཡ་དེ་འདི་བླུགས་ན་འགྲིག་གི་དེ། དེ་ཡི་སྨན་སྣ་འདི་ཀྲོ་མ་གང་ཀྲོ་མ་ཆེན་པོ་དེ་ན་གང་ཕྱེད་ཀ་ཙམ་ཡོད་ཨ་ནི་ཁོ་ཚུལ་གྱི་ལོག་འགྲོ་ཁོ་ཁ་ཚ་པོ་ཡོང་འདུག་ས། ཨེ་ཁ་ཚ་པོ་དགོས་ན་ཨེ་ཁ་ཅིག་ཡང་སྣུམ་མང་མོ་དེ་འདི་ཡ་སི་པན་བཟོས་པའི་སྣུམ་མང་དེ་ནས་འགྲིག་གི། ཁ་ཚ་པོ་སོང་ཡིན་ན། ད་དེ་འདྲ་ཞིག་ཐོན་གྱི་འདུག་སྟེ། དེ་ཤི་ཀྲོ་མ་ཀྲོ་ནི་ད་དུང་འཁོར་ཤི་ཀུང་ཤི་དེ་འདྲ་ཆགས་འགྲོ་གི་རེད། དེ་གི་རྗེས་ལ་ནས་དེ་ནས་རྗེས་ལ་ཁྱེད་རང་གི་སི་པན་དེ་རྒྱབ་སི་པན་དེ་དེ་འདྲ་དེ་མ་རྒྱབ། སྐར་མ་2་ཙམ་ཞིག་དེ་ཚོད་བྱེད་དགོས་རེད། ཁ་ཚ་འགྲོ་གི་རེད། དེ་ནས་ཁྱེད་རང་གིས་འདི་བླུགས་ན་འགྲིག་མ་སོང་། ད་གིན་སྔོན་ལ་ཆུ་བཙོས་རྒྱབ་འགྲོ་བ། འདི་འདུག་གོང་ལ་བུ། གོང་ལ་བུ་ལབ་རེད་བ། ཁེ་རོ་ཊི་རེད་བ། ད་དེ་མི་ཚར། དེ་ནས་ཁྱེད་རང་གིས་འདི། འདི། ཞོག་ཁོག་དེ། ནས་ཁྱེད་རང་ཏི་ཏི་བཏང་ནས་འདུག་ཡ་ཏི་ཏི་བཏང་། ཡ་ད་དེ་བཟོས་ཚར་དེ་དེ་ཞོག་ཁོག་ཁ་ཚ། དེ་བླུགས་ནས་འདི་ག་ལ་ཡ། བཙོང་སྔོན་པོ་དེ་ཆུང་ཆུང་དེ་འདྲ་ཚོ་བླུགས་ནས་ཡག་པོ་རེད། ཚོང་ཁང་ལ་རེད་བ། རྒྱ་མིའི་ཚོང་ཁང་ནང་བྱས་ཀྱང་ང་རང་ཚོ་བཙོང་རོགས། ཨ་ནི་green onion ལ་འདི་ལོ་འདི་ནི། འོ་ཡ་ད་དེ་རིང་གི་ནི་ཤ་མེད་ཀྱི་ཞོག་ཁོག་ཁ་ཚ་བཟོ་སྟངས་ནི་ད་ག་ནས་མཇུག་སྒྲིལ་བ་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་བྱས་ཨ་ནི་ཚོད་ལྟ་གནང་རོགས་གནང་ཞུ་ཡ་ཡིན་དོ། འོ་ལྟ་བ་ཡིན་དོ། ཐུགས་རྗེ་གནང་།